བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བུ་ཕྲུག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལོ་གསར་པ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་སྤྱིར་བཏང་གི་དཔེ་ཞིག་ཕྱི་དྲགས་ཤག་ར། ད་ང་ཚོ་གཙུག་ལག་ཁང་ལ་ཡ་ཨ་ནི་ལོ་གསར་པ་ལ་སྲུང་བརྩི་ག་འདྲས་འདྲ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་ལ་ཨ་ནི་སྟོན་དགོས་བསམ་སོང་། ཚང་མ་ལ་Happy Losar། ཨ་ནི་Thank you། གང་ལ་སྤྱིར་བཏང་གི་འདི་ཞལ་འདོན་འགྲོ་དུས་ཚ་ཡིན་ས་རེད། ད་ལྟ་ཚང་མ་ལོ་ཧ་ཧུ་བྱས་བྱས་ནི་པར་མང་པོ་ཞིག་རྒྱག་བསྡད་ཤག་ང་ཡི་དེ་ཞུ་ལ་པར་རྒྱག་ཡིན་ད། གཉིས་པ་འགྲོ་ཡིན་ན་ང་ཚོ་ཡར་འགྲོ་དུས་ཕ་ཡི་ཕྱོགས་འགྲོ་ཡ། ད་ཕྱིས་སུ་རྒྱལ་བ་རིན་པོ་ཆེ་ཁོང་ག་དུས་ཡར་ཕེབས་སུ་ལ་ཡོ། དེ་ནི་ད་དེ་ནང་ལོགས་ལ་མཇལ་ཁ་སྤྱིར་བཏང་གི་ལོ་གསར་ལ་ང་ཚོ་སྒང་ལ་དཔལ་ལྡན་ལྷ་མོ་དང་གནས་ཆུང་མཇལ་རག་གོ་ར། ནི་བང་ཞུ་འདུག་ང་ཚོའི་སྐོར་ར་གསུམ་རྒྱག་ཚར་ར། ནི་ནང་ལོགས་ལ་མཇལ་ཁ་ཞུ་བ་འགྲོ་ཡ་ཡིན། མི་མང་པོ་གི་ལ་ཨེ་འདྲ་ཁྱེད་ལ་བདེ་བོ་དེ་མི་འདུག་དེ་ཧ་ཅོ་ད་མ་རེད། ཁྱེད་རང་ཚོ་གི་ཆེད་དུ་ཨིན་དུ་བཟོ་ར། ཨ་འདེ་རྒྱབ་ལོ་སྟོན་གོ་ལ། ང་ཞོགས་པ་ནས་བིད་དུ་དེ་ཆོ་མི་འདུག་ཨིན་སྐབས་ག་རེ་རེད། བཀྲ་ཤིས་བདེ་ལེགས། ལོ་གསར་ལོ་བཀྲ་ཤིས་བདེ་ལེགས། ཞུ་མི་མ་བཀྲ་ཤིས་བདེ་ལེགས། དང་ཚོ་ཆུ་ད་ཆ་ཤི་ད་གེ་མ་རེད་ཡང་། ང་ལོ་ཇང་རེད་ད། ད་ནང་ལོ་ཇང་རེད་ཤག་བཀྲ་ཤིས་བདེ་ལེགས་ལོ་གསར། གོ། ད་ང་ཚོ་ནང་ལོགས་ལ་ད་འཛུལ་དགོས་ས་འཛུལ་ས་རེད་ད། བཀྲ་ཤིས་བདེ་ལེགས། དུས་ནས་མི་པར་རྒྱག་དེ་ཁྱོད་ཆ་ཚེ། གུ་རུ་རིན་པོ་ཆེ་དང་ཨ་ནི་ཕྱག་སྟོང་ཆེན་པོ་དེ་དེ་ཟུམ་ཞིག་ནས་ཨ་ནི། བཀྲ་ཤིས་བདེ་ལེགས། སྟབས་བརྒྱད་ལོ་ཡིན་ད། བཀྲ་ཤིས་བདེ་ལེགས། གལ་སྲིད་རྣམ་པ་ཚོ་ཕྱེ་མ་བཞེས་སྟངས་མ་ཤེས་ན་ལ་ལག་པ་གཡས་ཕྱོགས་འདི་གི་ཕྱེ་མ་བཞེས། ལག་པ་ཨ་ནི་འདི་གཡོན་ཕྱོགས་འདི་གི་ར་ཆང་ཕུད་བྱེད་དགོས་རེད། ད་ག་དུས་ཡིན་ན་ནམ་ཡང་འདི་བྱས་མ། ཞལ་ཏོག་འདི་ཚོ་ག་འདྲ་ཡག་པོ་འདུག་ཤི་ད། ཡ། ལ་ཀྲུ་གུ། ལ་ཀྲུ་གུ། ལ་ཀྲུ་ག་རེ་གོ། ག་རེ་གོ། ལ་ཀྲུ། ལ་དཀྲུག་དགོས་དེ་བཤད་ཆོག་ཡོད་ན། བཤད་ཆོག་ཡོད་ན། བཤད་འདོད་ན་གནས་ཆོག་གི་ཡོད་ར། གནས་དཀྲུག་གོ་གནས། གནས་ག་རེ་གོ། སེའུ་དེ་དེ་གོ། ལ་དཀྲུག་གོ་ལ། ཨོ་ཡ། གནས་ལ་དཀྲུག་ལ་ས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། སྙིང་རྗེ། ཞེ་དོག་ཏུ་འདེར་ག་འདོད་ནང་དུ་གཙུག་ལག་ཁང་ནང་ལ་ད་ལྟ་གུ་རུ་རིན་པོ་ཆེ་དང་། ད་ང་ཚོ་སྒང་ལ་དཔལ་ལྡན་ལྷ་མོ་དང་གནས་ཆུང་གི་ནང་ལོགས་ལ་མཇལ་ཁ་ཞུ་བར་འགྲོ་གི་ཡོད། ང་ཚོ་འདི་འོག་ནས་ཁ་ཐུག་སླེབས་ཡག་པོ་བྱུང་སོང་། འདི་འོག་གང་འདི་ནས། ཡག་པོ་བྱུང་ལན་འདྲི་འདི་ཤི། ད་མེད་ཁང་ཅི། བདེན་པའི་སྨོན་ལམ་གྱི་མེ་མྱུར་དུ་ཤོག་གངས་རི་ར་བས་བསྐོར་བའི་ཞིང་ན། གཏན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྟོང་ཉིད་སྙིང་རྗེའི་གཟུགས་སུ་གྱུར་པའི། ཆོས་རྗེ་སྲིད་མཐའི་གྲོང་ཁྱེར་བརྟན་གྱུར་ཅིག་ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་ཞབས་པད་ལྷུན་གྲུབ་ཤོག་དུག་གསུམ་ཉོན་མོངས་སེལ་བ། ཤེས་རབ་སྣང་བ་འབར་བར་ཤོག་གང་ཞིག་མ་ལུས་སེལ་བ། རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་སྟོང་ཉིད་ལྟ་བ་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་སེམས་ཅན་མེད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་ཤོག་འདོད་པའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར། འཇིགས་ལ་གནས་དང་ཁ་དོག་དང་། གླེན་ལྐུགས་གཅིག་ལ་གཅིག་དང་། གསོད་གཅོད་རྐུ་འཐུང་བྱེད་པ་དེ། དུད་འགྲོའི་གནས། ཁྱོད་ཀྱི་སྨོན་ལམ་འགྲུབ་གྱུར་ཅིག་ཕྱག་འཚལ་བ་དང་མཆོད་ཅིང་བཤགས་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་བགྱིས་དང་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོའོ། སྐྱེ་བ་ཀུན་ཏུ་ཡང་དག་མཐའ་ལ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་ཏུ་བརྙེས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་པར་ཤོག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ངན་འགྲོར་ཟུག་ཅིང་གཟུགས་མེད་དེ། ཚོགས་ཆེན་ནི་འཇུག་པ་མ་ཡིན། གཤོག་ཟུང་ལྡན་པའི་སེམས་ནི་སྤྱོད་གྱུར་ཅིག་བ་ལ་ད་དུང་ཡང་བང་འདུག་ཁོ་ཚོ་བ་ནི་མཇལ་ཁ་ཡག་པོ་རག་སོང་། ད་འགྲོ་གི་འགྲོ། ཧའི། ཀིའུ་དང་ལ་སར། དངོས་གནས་ཁོ་རང་མཇལ་ཁ་དེ་འདྲ་ཡག་པོ་རག་སོང་། དེ་རིང་དཔལ་ལྡན་ལྷ་མོ་མཇལ་ཁ་མི་ཞིག་མི་འདུག་ར། ད་ང་ཚོ་ད་ལྟ་སྒང་ནས་གུ་རུ་རིན་པོ་ཆེ་དཔལ་ལྡན་ལྷ་མོ་བྱས་ཨ་ནི་ད་ལྟ་ཕྱག་སྟོང་སྤྱན་སྟོང་ཨ་ནི་སྒྲོལ་ལྗང་ཚང་མ་ཆུང་ཆུང་དཔེ་ཡག་པོ་ཞིག་བྱུང་སོང་། རྣམ་པ་ཚོ་ཡ་ངའི་བརྙན་ཐུང་ནང་ལ་གཟིགས་རོགས་གནང་། ད་ད་ལྟ་ང་ཚོ་བ་ལ་གནས་ཆུང་མཇལ་ཁ་འགྲོ་ཡ་ཡིན། གཅིག་གཅིག་ཕྱིན་ཡོང་། པར་དེ་ནི་གཅིག་ཟུར་ནས་ཨེ་ཤི་ནེམ། གཟིགས་ལ་ཞུ་དོ་ཡེ་ཤེས་ཀྱི་ལས་ཁུངས་དེ་ཚོ་ལས་ཤག་ད། ཁོང་ཚོ་གནས་ཆུང་མཇལ་ཁ་འགྲོ་ར། དེ་ལོ་མང་པོ་ཞིག་གླིང་། གནས་ཆུང་ཀན་ཊིན། དེ་ དེ་ནི་པ་བོད་གཞུང་གི་ལས་ཁུངས་འདི་ཚོ་ད་ག་འདི་འདུག་ཡོད་རྫིག་པོ་ཡོད་རྫིག་པོ། བོད་མི་མང་སྤྱི་འཐུས་ལྷན་ཚོགས། དེ། ཨ་ཏི་སྐད་ར་དེ་ལི་རུ་ཤུ་ཏུ་གི་བོད། སྙིང་རྗེ་མོ་ད། ཌི་ཛའིན་འདི་ཚོ་སྙིང་རྗེ་མོ་ད། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། རྒྱུན་རིང་པོ་ཞིག་སླེབས་ཡོད། དེ་ལ་ད་མཚམས་མཚམས་སོ་སོ་ལས་ཀ་དེ་འདྲ་དོན་དུ་མ་ཤེས། ཨ་ནི་ང་ཚོ་འཁྲབ་སྟོན་འགྲོ་བྱེད་དོ་མ་ཤེས། དེ་ལ་ཞེ་དྲག་གླིང་ཡོད། འདི་སྒང་ལ་དཔེ་མཛོད་ཁང་ཡོད་རེད། ར། འདི་ཟ་ཁང་རེད་དོ། ཀན་ཊིན། ལགས་སོ། ཡ་ད་ནང་ལོགས་ལ་ཨ་ནི་གནས་ཆུང་དགོན་པ་དེ་ག་འདྲ་འགྲོ་ཞིག་འདུག་སྟོན་ར། ཨ་ནི་ཕྱི་ནས་དེ་འདྲ་རེད་ཤག་རྒྱལ་སྒོ་དེ། སྐད་ཆ་བཟང་པོ་དུམ་དུམ་རེད། ནམ་སང་ཆེ་ཞིག་འདུག་སྐད་ཆ། ག་རེ་ཨོ་ད། ཀ་ཏི་ནིའུ་སི་ཁ་མ་འགྲོ་ཡང་ད་ཅི། ག་རེ་ལོ་རྒྱུས་ནི་ཤེས་མི། ལོ་རྒྱུས་ལ་མེད་ཅི་ན་ཁ་མ་འགྲོ་རྒྱུ་ར། ད་དེ་ང་ཚོ་དེ་ད་གནས་ཆུང་དགོན་པ་སླེབས་ཡིན། ད་མི་ཚང་མ་ཕར་གཙུག་ལག་ཁང་ནས་མ། མི་ཚང་མ་ནི་གཙུག་ལག་ཁང་ནས་དང་པོ། ཆོས་མཆོད་ཞུས་བྱས། ཆོས་མཆོད་ཞུས་བྱས་ད་མ། ཆོས་མཆོད་ཞུས་བྱས་མ་སླེབས་དོན་དེ་ཚང་མ་འདུག་སེ། འདི་པར་ཡོད་ཡོད། ཨོ་ཁེ། འདི་པར་ཡིན་དོ་ཐི། འདི་པར་ཡིན་དོ། ཅི་ཞིག་ལས་ཀྱི་ལ་ཕེ། ཇེ་ནི་ཕི་ནི་ཤིང་དེ་ལ་དུ་ནི་འགྲིག་གོ། ད་ང་ཚོ་ད་ག་བ་ཡིན་ན་ག་བ་ཡིན་ན་ད་ཧ་གོ་མ་སོང་། གནས་ཆུང་གི་ད་ཕྱི་ལོགས་ལ་ཨ་ནི་གཡས་གཡོན་འགྲོ་དེ་འདྲ་རུ་ཞིག་འདུག་དཔེ་སྙིང་རྗེ་མོ་འདུག་གཟི་བརྗིད་དང་ལྡན་པར་ཤིང་ནི་ཧོ་ལ་དེ་འདྲའི་ང་ཚོ་ཡང་ལ་དྭགས་དེ་འདྲའི་ལ་ཁང་པ་དང་ཆ་ཆེན་འདྲ་པོ་དེ་འདྲ་རེད་དོ། དམ་ས་ལ་ཡང་དེ་ལ་བོད་གཞུང་དང་ཨ་འདྲའི་ལས་ཁུངས་འབྲེལ་བ་ཡོད་རྒྱུ་དང་དགོན་པ་དེ་འདྲ་མ་ཤེས་དེ་ནི་མི་འདུག་ད་སྒང་ནས་མི་མང་ཞིག་ཅིག་ཨ་ནི་ཆོས་མཆོད་བྱས་བྱས་དེ་མཇུག་ལ་མ་གནས་ཆུང་མཇལ་ག་སླེབས་ཡོད་རེད། དེ། སློབ་ཕྲུག་གྲོགས་ཚོ་འདི། ལ་ཡིག་ཚང་རེད་ཤག་ཨོ་དེ་ད། གཟབ་གཟབ་མ་བྱེད། ཀྲོག་ཀྲོག་ར་བྱེད། རྐང་པ་ཆག་ན་ཚིག་ལོ་ན་སོ་སོ་རྡོག་གྱོང་ར། ག་ལེ་ག་ལེ་འགྲོ་རེད་བྲེལ་བ་མི་འདུག་འོན་ཏེ། ཡ་ད། དེ་ད་དེ་ནི་ང་དོན་དུ། དེ། བ་ལ་དེ། དགེ་ལ་དེ་སུམ་ཅུ། རིང་གནམ་གཤིས་དཔེ་ཡག་པོ་སྟོན་སོང་ད། ཨོ་མདང་དགོང་ག་ཞིག་སོང་ད། གནམ་གང་དགོང་དག་ཆར་པ་ཏོག་ཙམ་རྒྱག་ཨ་ནི། རླུང་བུ་ཤུགས་ཆེན་པོ་འགྲོ་མང་པོ་རྒྱག་ས། ག་ཡོད་མ་རེད། གནམ་སང་ར། བཀྲ་ཤིས་བདེ་ལེགས། ད་ང་ནང་ལོགས་ལ་འགྲོ་རྒྱུ་ཡིན་ར། ནང་ལོགས་འགྲོ་བྱེད་ཀྱི་ཡིན་ཏེ། བཀྲ་ཤིས་བདེ་ལེགས། ང་དེ་ཚར་དང་པོ་ལེན་ཡིན་གྱི་རེད་ཕལ་ཆེར། ནམ་རྒྱུན་ནང་བ་དེ་འདྲ་བྲིས་ཡོད་ར། ཨ་མ། ད་ང་རང་དེ་ཤོག་གུ་ཡག་པོ་ཞིག་བལྟས་ར་མ་ནང་ལ་གདོང་པ་བྲིས་གདོང་པ་བལྟས་ཤོག་མ་ཤི་མི་ཡང་། དེ། འོ་ཡ་ད་གོང་ང་དེ་ཡག་པོ་ཅི་དེ་མི་འདུག་བཀྲ་ཤིས་བདེ་ལེགས། ཞེ་ང་ཐར་ཚེ་ལས་པ། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པ། ཀུན་དགའ་ཚེ་ཕུན་སུམ་ཚོགས་པ། ང་དེ་ཅིག་ཞེ་དོགས་ཤིག་ནས། ཞེ་དོགས་ཤིག་ནས། ཆུ་བ་པིས་དེ་ནི། དེ་མ་རེད། དེ་ནི་མ་རེད། དེ་ནི་ཡར་འགྲོ། དེ་ཁ་བཏགས་ཤིག་ཕུལ་ལོ། དེ་ཁ་བཏགས་གཅིག་དེ་ཁ་བཏགས་གཅིག་དེ་ཁ་བཏགས་གཅིག་དེ་ལ་ཁ་བཏགས་གཅིག་དེ་ལ། ནང་ལོགས་ཁ་བཏགས་གཉིས། ང་ཚོ་ཆུང་ཆུང་དེ་གལ་ཆེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སེམས་ཅན་ཐམས་ཅད་བདེ་བ་དང་དུས་གསུམ་སངས་རྒྱས་ཀྱི་འོད་རིན་པོ་ཆེ་དངོས་གྲུབ་ཀུན་ཏུ་བདེ་བ་ཆེན་པོའི་ཞིང་། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་གསོལ་བ་དང་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི། བསམ་པ་ལྷུན་གྱིས་གྲུབ་པ་ཞིག་ཡོང་བ་ཡིན་ཙང་། དངོས་གྲུབ་སིལ་མ་དགུ་དང་། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་གསོལ་བ་འདེབས། བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པ་བྱིན་གྱིས། གསོལ་བ་ཞིག་ཁོང་གི་མཚན་ལ་གང་ཞུ། དེ་གཙང་གི་རྒྱ་ར་ཟེར། ཡ་ཤེས་ཆ་མཇུག་ཏུ་མ་ར། བཀྲ་ཤིས་བདེ་ལེགས། མང་པོ་ཞུ་ཡ་མེད། རྡ་རམ་ས་ལ་སྲུང་བརྩི་ཞུ་སྟངས་དེ་ད་རང་རེད། སྤྱི་བཏང་གི་གཞིས་ཆགས་འདི་ནས་ཕར་ཡིན་ན་ཚང་མ་མི་མང་པོ་བྱས་ཨ་ནི་སྒོར་གཞས་འདྲ་བོ་རྒྱག་གཅིག་ཕར་ཚུར་འགྲོ་ཡ་དང་ག་རེ་ཡིན་ནའི་ཟ་ཡ་འཐུང་ཡ་ག་རེ་ཡིན་ནའི་རྩེད་མོ་ཡིན་ནའི་ཚང་མ་གྲ་སྒྲིག་བྱེད་ཡག་པོ་དང་རྡ་རམ་ས་ལ་འགྲོ་ཡིན་ན་ད་གཅིག་བྱས་ན་ལོ་གསུམ་པ་ལ་ཡོད་རེད་འགྲོ་ཤི་ལ་ལ་སི་ར་ད་ལྟ་སྡོད་ཁ་ལ་ཡོད་རེད་ཟེར། གལ་སྲིད་ཡོད་པ་ཡིན་ན་འགྲོ་ཡ་ཡིན། ཨ་ནི་ད་གཙོ་བོ་འདི་ད་རིང་མཆོད་མཇལ་རང་བྱས་ཞེས་དེ་འདྲ་འགྲོ་ཤི་རེད། ཁ་ལ་ན་ད་ང་ཚོ་དེ་ལ་དགོན་པ་རྩ་ཆེན་པོ་ཡོད་ར། རྒྱལ་བ་རིན་པོ་ཆེ་གི་ཕོ་བྲང་བཞུགས་ས་ཡིན་ན་མིན་ན་རེད། ད་འོ་དེ་འདྲ་འགྲོ་ཤི་རེད། ཨ་ནི་ད་ངེད་ཀྱི་ལོ་གསར་ཚེས་པ་དང་པོ་རིང་པོ་དཔེ་བཟོས་ན་ཡུན་རིང་པོ་ཆགས་འགྲོ་ཡ་རེད་ཤག་ར། ཨ་ནི་བཟའ་བཏུང་བྱས་ནས་ཆོག་མཐོང་མ་སོང་། ཨ་ནི་གཙོ་བོ་མཆོད་མཇལ་བྱས་རང་བྱེད་དུ་ཨ་ནི་ལོ་གསར་ཚེས་པ་དང་པོ་ཅིག་བརྙན་ཐུང་ད་རང་བཟོས་བཞག་ཡོད། ཨ་ནི་རྣམ་པ་ཚོ་ལོ་གསར་ལ་སྤྲོ་ཡོང་ཤོག་ཨ་ནི་ཧེ་པི་ལོ་གསར་བསྐྱར་དུ། ཚང་མ་ལོ་ནད་མེད་ཚེ་རིང་དང་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། ཨ་ནི་གལ་སྲིད་རྣམ་པ་ཚོ་གིས་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་བ་ཡིན་ན་དགའ་རྟགས་སྐྱོན་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ད་དེ་འདྲ་རོ་ཞེས་ཡིན་ནི། ཧེ་པི་ལོ་གསར། ནད་མེད་ཚེ་རིང་བཀྲ་ཤིས་སྨོན་འདུན་ཡོད།